ད་ཆུང་ཧའི་ལབ་ད། ཧའི། བཀྲ་ཤིས་བདེ་ལེགས་ལབ་ད། བཀྲ་ཤིས་བདེ་ལེགས་ག་འདྲ་ལབ་དགོས་རེད། བཀྲ་ཤིས་བདེ་ལེགས་ལབ་ད། དེ་ཤར་དེ་ཤར། ཐུགས་རྗེ་གནང་ག་འདྲ་ལབ་དགོས་རེད། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། མ་འཇང་ཡུན་རིང་། ཨ་ནེ་ད་བརྙན་ཐུང་མ་བཟོས་ནས་ཡུན་རིང་པོ་དཔེ་འགྲོ་སོང་། དེ་རིང་བརྙན་ཐུང་ཏིས་དེ་ངས་ལ་ཏིས་ཏིས་བཟོས་ཡོད་ར། འོ་དེ་ཚོ་མཉམ་དུ་མཐུད་བརྒྱབ། ཨ་ནེ་དེ་རིང་ཏིས་སྐད་ཆ་བཤད་དགོས་བསམ་སོང་། དེ་རིང་གཟའ་ལྷག་པ་རེད། གུང་སེང་རེད། ད་ང་ཚོ་ཁ་སང་ཟ་ཁང་སྒོ་ཕྱེ་བ་ནས་བྱས་ནས་བརྙན་ཐུང་བཟོ་ཡ་ཅི་ཡང་རག་མ་སོང་། ཆུང་བསྡད་དེ་ཨ། ཆུང་ཕར་འགྲོ་ཡ་མ་རེད་ད་ཨ་མ། ཆུང་བསྡད་དེ་ཨ། ཨ་ནི་ཟ་ཁང་སྒོ་ཕྱེ་བ་ནས་བྱས་ནས་བརྙན་ཐུང་བཟོ་ཡ་ཅི་ཡང་རག་མ་སོང་། གཟའ་ལྷག་པ་ལྷག་པ་གུང་སེང་ད་ཡོད་རེད་དེ། ཡིན་ན་ཡང་ཡང་གཟའ་ལྷག་པ་ལ་ཕ་ལ་དེ་ཡེ་ཤེས་ལས་ཀ་དེ་འདྲ་ཐོན་གྱི་འདུག་ཨ་ནི་དེ་རིང་ཡང་ཡེ་ཤེས་ཉིན་གང་ལས་ཀ་འདྲ་བོ་ཐོན་སོང་ར། རོགས་པ་གཅིག་གིས་གཅིག་རོགས་པ་བྱེད་ལ་ཡི་འདུག་ས། ཆུང་བསྡད་ཤག་ཤག་གོ། འོ་འདི་ལ་གཅིག་འགྲོ་སོང་ར། ཨ་ནི་དེ་རྗེས་ལ་མོན་གྷོ་ལ་ཡང་དེ། ང་ཚོ་ཟངས་དཀར་ཅིག་ཨེ་འདྲ་ལྕགས་དེ་ཨེ་འདྲ་ཧྲག་ཧྲག་འདུག་ཨ། དེའི་བར་ལ་བསྟན་འཛིན་ཆོས་དབྱིངས་ཟ་ན་ཞེ་ན་ཚ་མདོག་ཁ་པོ་འདུག་འོ་འདི་ལ་གར་ཡས་ཀྱི་ཚག་ཚག་འདྲ་བོ་ཅིག་ཡོད། ཚག་མ་འདྲ་བོ་རེད། དེ་འདྲ་འདྲ་བོ་ཉོ་ག་འགྲོ། ཨ་ནི་འདི་ནས་ཚུར་སླེབས། ཨ་འདྲ་བྱས་སོང་། ཨ་ནི་ཏིས་ཁོམ་མ་སོང་ར། ཁོམ་མ་སོང་ལ་ན་ང་ད་ནང་ལ་བསྡད་དེ་ཡིན་ད་ར། བསྟན་འཛིན་ཆོས་དབྱིངས་ད། བསྟན་འཛིན་ཆོས་དབྱིངས་དུག་ལོག་བཀྲུས་ནང་ཏིས་གཙང་མ་འདྲ་བོ་ཞིག་བཟོས། འདྲ་བོ་བྱས་ནས་བསྡད་ཡིན། ཨ་ནི་ཡུན་རིང་པོ་ཞིག་བརྙན་ཐུང་བཟོ་ཐུབ་མ་སོང་། ཨ་ནི་དགོངས་དག་ཞོགས་པ་ངས་ཞོགས་པ་འོང་ཡེ་ཤེས་ལྷ་གསོལ་ལ་འགྲོ་རེད། ང་ད་གཉིད་ཤོར་ཤག་ར། ཨ་ནི་ཡེ་ཤེས་ལྷ་གསོལ་ལ་འགྲོ་ནས། མར་ཡོང་དུས་དེ་ཞོགས་ཇ་ཟ་ག་དེ་ང་ཚོ་སྨན་རྩིས་ཁང་འཁྲིས་ལ་ཞོགས་ཇ་ཟ་ས་ཅིག་ཡོད་རེད། འོ་དེ་ལ་ཞོགས་ཇ་ཟ་ག་འགྲོ་འོ། ཨ་ནི་ཁྱོད་རང་ཡར་ལངས་ནས་ཆོམ་ནས་བསྡད་ཨ་ལབ་ནས་ཁོས་ལབ་ད། ཨ་ནི་ག་རེ་ཟ་དེ། ད་ཆུང་འདི་ལ་མ་འདྲ་ཨ་མ། ཆུང་སེ་གར་ཉོས་ཡིན་པ་ཁོ་དེ་གང་ཙང་ཡི་ད་ད་ཡང་དེ་དེ་ཞིག་རེད་ད། ཨ་ནི་འོ་དེ་ལ་ཞོགས་ཇ་ཟ་ག་འགྲོ་དེ་ནི། ཨ་ཕ་ལེས་ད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 གོན་ཇ་ཁྱེད་བོད་སོག་ང་ཚོ་ཁྱེད་ར་བག་ལ་ཅ་པལ་ཁྱེད་འགྲོ་ཉེ་སུ་ཡོད་ར་ཁོ་མ་ད། ཕུ་རི་པི་ལེ་ཉི་ང་ཤ་ཡོད་ད། ཞོགས་པ་ལྷ་གསོལ་འགྲོ་རེད་ཟེར་ཡེ་ཤེས། ཡེ་ཤེས་ལྷག་དཀར་བཟང་ལ་ད་འདི་ལ། ཁ་པར་ནང་ལ་ལྷག་དཀར་བཟང་ལ་ད། ཨེ་འདྲ་ཆ་ལུགས་འདི་སུའི་ཆ་ལུགས་རེད་ཨ། གང་ལ་བོད་སོག་ང་ཚོ་གི་བག་ལ་ཅ་པལ་ཁྱེད། ཨའོ་ཨའོ་ཨའོ། ལ་དང་། ཨ་ཕ་ལབ། ཤོག་ལབ། དེ་དེ་ལབ། ཨ་ཕ་མ་མམ་ཟ་ལབ། དེ་དེ་ལབ། ཨ་ཕ་ཕ་དེ་ལབ། པུ་རི་པི་ལེ་གཉིས་མངགས་ས་ཡེ་ཤེས། ཉི་མ་ཁ་ཤས་ཤིག་ཁ་ལག་རག་མ་སོང་། ཨ་ཕ་དང་བུ་རེད་ཟེར་བརྩེ་བ། པུ་རི་ལེ་སོ། ད་ཟ་ཡེ་ཤེས། ཨའོ། ཇ་བཏུང་ས་དེ་སྙིང་རྗེ་ཤོས་འདུག་ད། ཞོགས་ཇ་ཟ་ཡ་རེད་ཟེར་རེད། གཟའ་ལྷག་པའི་ཞོགས་པ། ཁོ་རང་དེ་བསང་གསོལ་བཏང་ག་འགྲོ་ནས་སླེབས་སོང་། དེ་ནི་ཆོས་ང་གཉིས་ངེད་ལ་གཅིག་ཟ་ཚར་ཡིན་པ། ཡེ་ཤེས་ཟ་ཡ་ཡིན་ལ་སུ་པུ་རི་པི་ལེ་གཉིས་ང་གཅིག་ཟ་ཡིན་པ་ཞིམ་དྲགས་འདུག་ཆུང་ཨ། ཆུང་འདི་དེ་ཨ་མ། ཆུང་པུ་རི་དགོས། ཨ་མ་པུ་རི་ཆུང་ཆུང་ཞིག་སྤྲད་དགོས། ཨ་ཕ་ཚ་བོ་ཚ་བོ་རེད་ཤི་ཉ། ཨ་ཚ་འདི་ད། ཨ་ཚ་འདི། ཕུ་ཅི་ཆུང་ཕུ་ཅི་ད། ཨ་བ་བ་བ། གྲང་མོ་བཟོས་ནས་སྤྲད་དགོས་ཨ་མ་ཚ་བོ་འདུག་ལ། ཆིང་། དེ་ནི་ཆིང་། ཝེ། དེ་ནི་ཆིང་ཚུར་ལྟ་ད་ཨ་མ་ལྟ་ད། དེ་ནི་ཆིང་། དེ་ནི་ཆིང་། ལྟ་ཡི་བོ་རམ། ཤི་ཤི་མོ་ཆགས་སེ། ཝེ། ནུ་རི་ནི་ཕོན་ལེན་སི་ལྟ་ཡི་ཤི། པུ་རི་གཉིས་ང་ལ་སི་ཏག་ཏག་ཟ་སི། དེ་ཞིམ་པོ་དང་། ཁྱོད་ཨ་ཅར་མང་པོ་ཟོས། ཨ་ཅར་འདུག་སི་པན་ལྗང་གུ་འདུག་དེ་འདི་ཕྱིན་ཆ་དགའ་བོ་བྱེད་འདུག་མི་འདུག་འདུག་ཨ། ཞོགས་ཇ་ཟ་ཚར་ནས་ཚུར་ནང་ལ་སླེབས་ནས་ནང་སྒོ་རྩ་ལ་ཏིས་བསྡད་རེད། ང་ཚོ་ཏིས། ཏིས་ཕྲུ་གུ་ཏིས་རྩེད་མོ་རྩེ་ཆོག་ཨེ་འདྲ་འདྲ་བོ་བྱས། ཤིང་སྡོང་ཤིང་སྡོང་ལ་གོ་རེ་ཧ་ལ་བ་ད་མེ་ཏོག་ཁོང་ཚོ་ལ་ཆུ་བླུགས་བཞིན་བསྡད་ཡིན་པ། ཨོ་དེ་ལས་ད། ཆུང་ག་བྱེད་ཀྱི་ཡོད། ཨོ་ཙི་ཙི། ད་ང་ཚོ་ཞོགས་ཇ་ཟ་ནས་ཚུར་ནང་སླེབས་ཀེམ་ལ་རྩེད་མོ་རྩེ་བསྡད་ཡོད། ཡེ་ཤེས་ཕུན་ཚོགས་ལྟ། ཤིང་སྡོང་ལ་ཆུ་རྒྱག་བསྡད་ཡོད། པ་པི་ཡ་དེ་འདྲའི་ཡག་པོ་སྐྱེས་ཤག་ངའི་ནང་ལ། ད་དེ། ད་རྗེས་ལ་པ་པི་ཡ་ཉོ་དགོས་མི་འདུག་ད། ཁ་སང་དེ་འོག་ལ་མང་དྲགས་ས་ཡིན། ད་དུང་ཨེ་འདྲ་མང་པོ་འདུག་དེ། པ་པི་ཡ། པ་པི་ཡ། པ་པི་ཡ་ད། འདི་ངའི་ཁང་པ་རེད། ཁང་པ་ད་མཐོང་ཚར་ར་མི་ཚང་མ་གི། ཡེ་ཤེས་ཀྱིས་པེ་ཏྲོལ་འདྲ་བོ་བླུགས་ཟེར། གྲོང་གསེབ་འདྲ་བོ་མཐོང་གི་འདུག་ད་ཨེ་འདྲ་ཕྱིར་ར། ཁ་སང་པེ་ཏྲོལ་དཀའ་ངལ་འཕྲད་ཀྱི་རེད་ལ་འདི་གང་གང་ཉོས་ར་ང་ཚོ་གི། ད་ཆུ་བླུགས་བསྡད་ཡོད། ཉི་མ་གཅིག་ལ་ད་ཧའི་ལ་ད། ཨོ་ཡ། ཁྱོད་ལྟ་བྱས་མ་རེད་ད་རྩེད་མོ་རྩེ་རེད་རྩེད་རྩེད་ལ། བསོད་ནམས་སྙན་གྲགས། བསྟན་འཛིན་ཆོས་དབྱིངས་དེ་རྩེད་མོ་རྩེ་དེ། ཨོ་ཡ་ཨོ་ཡ་ཨོ་ཡ། དེ་ནས་ཤི་ཨ་ཕ་དང་ཨ་ཕ་རྒྱལ་པོ་ཤི། ད་ཉི་མ་ཚིག་སོང་ཚིག་རེ་ཐེབས་སོང་། དེ་ལ་ཤུག་པ་དང་། སང་ཕུང་ཕྱི་ར། དེ་ལ་སྐྱུར་རྩྭ་ཡོད་རེད་ད། སྐྱུར་རྩྭ་ནང་ལ་རྩྭ་དེ་འདྲ་མང་པོ་སྐྱེས་ཚར་ཤག་དེ་རྗེས་ལ་རྩྭ་བཀོག་ཉིན་སྐད་བཏང་དགོས་འདུག་སྐྱུར་རྩྭ་དོ། དེ་འདྲའི་ཕྱིན་བཏབ་ཤག་ར་ངེད་ཀྱི། དེ་ལ་རླུང་རྟ་བྱས་ང་ཚོ་ནང་གི། རླུང་རྟ་རོ། རླུང་རྟ་རོ་ཟེར། འདི་མེ་ཏོག་ལ་ཆུ་བླུགས་ཡ་ཆུ་སྤྲད་ཀྱི་རེད། ཕ་ལ་རོགས་པ་དེ་ནང་ལ་ལས་ཀ་རོགས་པ་ལ་འགྲོ། ལས་ཀ་རོགས་པ་ཚར་ཡོད་ན་མེད་ན་སྐད་ཆ་དྲིས་ཡང་རག་མ་སོང་། དེ་ནས་མོན་གྷོ་ལ་འགྲོ། མོན་གྷོ་ནས་ཡར་སླེབས་དུས་ཆུ་ཚོད་3་དང་ཕྱེད་ཀ། 3་དང་ཕྱེད་ཀ་འདུག་ལ་རེད། ང་ཕོན་སླེབས་སོང་ར། ཡར་ཟངས་ལ་སླེབས་ཚར་ཡིན་ཟེར། ཨ་ནི་དེ་ཆུ་སྐྱེལ་ག་འགྲོ་དགོས་གྲ་སྒྲིག་བྱས་ནས་བསྡད་ཨ་ལ་ཟེར། ཨ་ནི་གྲ་སྒྲིག་བྱེད་ཡ་མི་འདུག་ལབ་ཡིན་པ། ད་ལྟ་བསྟན་འཛིན་ཆོས་དབྱིངས་གཟུགས་པོ་བཀྲུས་ཚང་མ་བྱེད་དགོས་ར། ཡར་འགྲོ་ཆོག་ཆོག་ཡོད་མ་ར། ཁོ་དེ་རོགས་པ་མཉམ་དུ་འགྲོ་དགོས་ལབ་ཡིན་ཟེར་ར། དེ་ཆེན་སྤྲད་ད། དེ་འདྲའི་འགྲོ་བྱས་ནས་ཨ་ནི་འགྲོ་ཐུབ་མ་སོང་། དེ་ནི་རྗེས་ལ་དེ་ཆོས་དབྱིངས་གཟུགས་པོ་བཀྲུས། ང་རང་གཟུགས་པོ་བཀྲུས་གྲ་སྒྲིག་བྱས་ནས་བསྡད་བསྡད་ཡིན་པ། ཨ་ནི་རྗེས་ལ་ཡེ་ཤེས་སླེབས། ཡེ་ཤེས་སླེབས་དེ་ཡང་དེ་ཆོས་དབྱིངས་ཀྱི་སེ་ཀལ་དེ་སླེབས་ཡོད་ར། ཨ་ནི་ཁོ་སེ་ཀལ་དེ་སྒྲིག་དགོས་ལབ་ས། ཆོས་དབྱིངས་ཕར་མ་འགྲོ་ཨ་མ། སེ་ཀལ་སྒྲིག་དུས་ཙམ་པ་ཨ་ནི་སེ་ཀལ་བཏང་ཡ་མ་བྱེད་ར། ཆུ་ཚོད་6་དང་ཕྱེད་ཀ་ཟིན་ཚར་ཤག་ཨ་ནི་ཆུ་སྐྱེལ་ག་འགྲོ་ཡ་རག་མ་སོང་། ཆོས་དབྱིངས་སེ་ཀལ་སྒང་ལ་བཞག་ཡིན་ད་ར། དེ་དང་ཤོས་དེ་རི་ཨེག་ཤན་ལབ་དགོས་ར། ག་རེ་ད་ཚོར་སྣང་ཁོ་ག་འདྲ་རྣམ་འགྱུར་ག་འདྲ་བསྟན་གྱི་འདུག་དེ་བརྙན་ཐུང་ལེན་དགོས་བསམ་སོང་། ག་ཡོད་ར། ཁོ་ངུ་ཡི་འདུག་དེ་སྔོན་ལ་ངས་སེ་ཀལ་གཞན་པ་ཅིག་ཉོས་དང་འོ་འདི་ཕར་སློག་རེད་ར། འདི་སྒང་ནས་ཁོ་བརྡབས་རེད། པར་ལོག་ནས་འདི་ཚང་མ་སྐྲངས་ས། འདི་སྐྲངས། འདི་ལ་སྣ་ཁུག་མ་ཟེར། འདི་ལ་མ་ཟེར་བྱས་ཟེར་ར། སྡང་བྱས་ས། འོ་འདི་བྱས་ནས་དེ་རིང་ཁོ་ཤེས་ཤག་ད་དེ་རིང་ཡེ་ཤེས་ཀྱིས་ཡར་མར་གྲ་མ་ཅིག་ཁྲིད་ས། དེ་ནས་ཡང་ཁོ་ཨོ་ཙི་དྲག་ཤག་དེ་འདྲ་ང་དགོང་དག་ཁྱི་ཡིན་པ་ཡང་ནང་ལ་འགྲོ་གི་མེད། ད་ག་རང་སེ་ཀལ་ཞོན་དགོས་ཡོད་ལབ་ཡི་འདུག་ཆུ་ག་ཡ་ལ་དུག་ལོག་ཞིག་ད་བཅམ་ནས་བཞག་ཤག་བོལ་འདྲ་བོ་ཞིག་ད་འཁྱེར་དགོས་བསམ་ས། སྙིང་རྗེ། ཆོས་དབྱིངས་ལ་བོལ་འདྲ་བོ་འཁྱེར་དགོས་བསམ། དེ་སྙིང་རྗེ་ངས་མ་ནི་ཆོས་དབྱིངས་ལ་དེ་ང་ཚོ་རོགས་པ་ཅིག་གིས་ཆུ་རྐྱལ་དུག་ལོག་སྤྲད་ས། ཨོ་བོལ་དུ་བོལ་རྩེ་ཨ་མ། ཆུ་རྐྱལ་དུག་ལོག་སྤྲད་ས། ད་འདི་སྐྱོན་དགོས་བསམ་ས། དེ་རིང་ཆུ་རྐྱལ་ག་འགྲོ་ཐུབ་མ་སོང་། དེ་སྔོན་གྱི་གཟའ་ལྷག་པ་གཉིས་ལ་འགྲོ་དགོས་བསམ་ས་ར། ཡང་འགྲོ་ཡ་རག་མ་སོང་། ཕྱི་དྲོ་ང་ཚོ་ཀེམ་ལ་ད་དེ་གོང་ས་མཆོག་གི་ཞབས་བརྟན་ཚུགས་ས། འོ་འདི་བྱས་ནས་འགྲོ་ཡ་རག་མ་སོང་། ད་ཞབས་བརྟན་ད་ཧང་སང་གལ་ཆེན་པོ་ར། ཨ་ནི་ད་ཁོ་ཁ་དེ་ཁ་ཆེ་ལ་ཡོད། འོ་འདི་བྱས་ནས་འགྲོ་ཡ་རག་མ་སོང་། ད་དེ་རིང་འགྲོ་ཡ་རག་མ་སོང་། ད་རྗེས་མ་གཟའ་ལྷག་པ་ལ་ལྟ་ཡ་ཡིན། འདི་ཡང་ངེད་ཀྱི་ང་ཚོ་རོགས་པ་གིས་སྤྲད། ང་ཚོ་རོགས་པ་ཅིག་གིས་སྤྲད་ར། འདི་ཚང་མ་མཉམ་དུ་སྤྲད། འདི་ད་འདི་ཆུ་རྐྱལ་ད་འདི་གོན་ཡ་རེད། འདི་མ་གོན་ན་ཁོ་ཆུང་དྲགས་ཡ་རེད། ཐེངས་མ་གཅིག་ད་ཆུ་རྐྱལ་ཐུབ་པ་ཆོག་ཆུ་ཨིན་འདྲ་དགའ་བོ་འདུག་ར། འདི་རྗེས་དུག་ལོག་འདྲ་བོ་དང་ཨ་ཚོ་འདྲ་བོ་དང་དེ་ཅམ་ནས་ཤག་ཤག་ཡིན་པ། དེ་རིང་འགྲོ་ཡ་རག་མ་སོང་ཟེར་པ་ང་ཚོ་གསུམ། དེ་ནས་ཆོས་དབྱིངས་སེ་ཀལ་བཏང་ཡ་མ་ཕྱི་ར། ཨ་ནི་ཁོ་གཉིད་ཤོར། ཆོས་དབྱིངས། ཆོས་དབྱིངས་ལ་ཁ་སང་སེ་ཀལ་དེ་ཡང་སྐྱ་མ་ང་ཡིན་པ་གཞན་པ་གསར་པ་ཞིག་སླེབས་སོང་ཟེར། ཆོས་དབྱིངས་འདི་ག་རེ། འདི་ག་རེ། སུའི་པ་པ་རེད། སུའི་པ་པ་རེད། འོ་འདི་སུའི་པ་པ་རེད། སུའི་པ་པ་རེད་ཨ། འདི་ཆོས་དབྱིངས་ཚུར་ལྟ་དང་། ག་ཟེ། ཨ་མ་ལྟ་དང་། ཨ་མ་ལྟ་དང་། ཆོས་དབྱིངས་ཨ་མ་ལྟ་དང་། འདི་ག་རེད། འདི་སྦག་སྦག་ཆེན་པོ་འདི། ཨོ་པོ་བཀྱག་དང་བཀྱག་དང་། གཅིག་གཉིས་གསུམ། གཅིག་གཉིས་གསུམ། ག་ཞིག་ད་གོ་ཏིས་མགོ་ཚོས་ན་མགོ་ཏོ་ཚོས་ཡོད་མ་རེད་བསམ་གི། ད་མགོ་ཚོས་ད་དཀའ་ལས་ཁག་པོ་རེད། ད་ང་ཚོ་འགྲོ་འགྲོ་བྱེད་བསྡད་ཡོད་ཟེར། ཆུ་སྐྱེལ་ག་འགྲོ་ཡིན་པ་དེ་རིང་། གཟའ་ལྷག་པ་གུང་སེང་ལ་ཡེ་ཤེས་ད་ལྟ་བར་དུ་མོན་གྷོ་ལ་འགྲོ་རོགས་པ་ཅིག་ཡིན་ལས་ཀ་རོགས་པ་འགྲོ་ས། ད་ཡེ་ཤེས་ཡོང་འགྲོ་བྱེད་དེ་ལ་ས་ཨ་ནི། ང་གཉིས་གྲ་སྒྲིག་བྱེད་ལ་ས་དེ་འདི་ཆིང་ཆུ་སྐྱེལ་ས་ཁྲིད་ཡིན་པ། ཨེ་ཆིང་ཚུལ་ད་ད་གདོང་ད་ད། ཀུ་ལ་ད། ཨུ་ཧུ། ད་འགྲོ་ཡ་རེད་སེ་མི་ཅིག་འགྲོ་ཡ་རེད་ལ། ཆིང་ཁ་ཆེ་ཆིང་ཁ་ཆེ་ད་དེ་ཨན་བོག་སིང་བྱེད་ཡ་རེད་སེ། ཨོ་ཆིང་ཁ་ཆེ་ད་ད། ཆིང་འདི་ག་རེད་ད་ད་ཁོ་ལ་བསྟན་ད་ཁོ་ཧང་སང་གི་ཡོད་ཀྱི་རེད་ད། ཆིང་འདི་ག་རེད། དེ་མགོ་ཚོས་བྱ་བའི་སྦག་སྦག་ས། མ་རེད། ཝ་ད་ད་རེད་དེ་དེ་སི་ཡག་པོ་ཡོད་ས་རེད་ད་ཡེ་ཤེས། ཨ་སྦག་སྦག་དེ་འགྲིག་དགོས་ནི་རེད། ག་འདྲ་བྱེད་ག་འདྲ་བྱེད་དགོས་རེད་ཆོས་ཡིན། ཨ། ཡ། ཨ་མ་ཡ། ཨ་མ་ཐུགས་རྗེ་གནང་ལ་ཨ་མ་སྦག་སྦག་ཉོས་ད། དེ། དེ་འགྲིག་གི་རེད་འདུག་འདུག་ཁ་སང་གི་ལས་དེ་འགྲིག་གི་བསྡད་འདུག་ད་ཆིང་དེ་འདི་གང་ལ་བཞག་ར་ཨ་ནི་བི་ཌིའོ་བསྟན་གོ་ཨ་གཞན་པ་དེ་འདྲ་དེ་མི་འདུག་འགྲིག་གོ་འདུག་ཡེ་ཤེས་ད་ལྟ་རང་སླེབས་སོང་མོན་གྷོ་འགྲོ་ནས། ད་ཆིང་གི་སྦག་སྦག་གསར་པ་འདི་རེད་ཟེར་ཏེ། ཆིང་། ད་གི་ཁོ་དང་ཤོས་སྐྱེས་ནས་བི་ཌིའོ་རྒྱག་དགོས་བསམ་ས་ག་ཡོད་ར་ཁོ་ད་གི་ངུ་ནས་ཁ་སང་འདི་ངེད་ལ་གཅིག་ཉོས་ད་འོ་འདི་གང་ལ་ཁོ། ཏ་ར་གཅིག་ལོག་ཚར་ར་པ་ར་གཅིག་བརྒྱབ་ཚར་ར་ད་གི་ཞེས་རེད་ཁོ། ཡེ་ཤེས་ཀྱི་ཕྱིན་ལོག་ལ་བཏང་ནས་ང་བི་ཌིའོ་རྒྱག་ཡ་ཁོ་རང་མ་སི། ཆིང་། ཆིང་སྦག་སྦག་ཡག་པོ་བསྡད། ཨ། སྦག་སྦག་ཡག་པོ་བསྡད། ག་འདི་དེ་ག་འདི། ད་ནང་ཚང་མ་སྤུ་གུ་རྩེད་མོ་རྩེ་རེད་དཀོན་མཆོག་མཁྱེན། དེ་དཔེ་ཡག་པོ་འདུག་ཨ་མ་ཁ་སང་གི་བྱས་ན་དེ་ཧང་སང་ཡག་པོ་འདུག་དེ། ཉི་མ་ཨེ་འདྲ་བྱས་ད། ཨ་ནི་ཨེ་འདྲ་བྱས་ནས་ཕར་བཞག་ཡ་དེ་ར། ཨ་ནི་དེ་རྒྱབ་ལོགས་ལ་གཉིད་ས་ཅིག་དང་དེ་ཕར་ཨེ་འདྲ་རྦད་དེ་ཁོ་རང་ཕར་བཏང་ནས་སྤུ་གུ་གཉིད་ཁུག་ན་ཡང་གཉིད་ཁུག་ཡ་འདུག་ར། ཨ་ནི་རྒྱབ་ལོགས་ལ་དེ། ཨ་འདི་དཔེ་ཡག་པོ་འདུག་ཆུ་འཁྱིག་དམ་འདྲ་བོ་ཅིག་བྱས། བག་ལ་བཞག་ས་བྱས། ཅིང་ཅིང་ཅིང་། ཡེ་ཤེས་ཀྱི་ཀ་ལར་དེ་བུ་མོ་ཀ་ལར་འདྲ་བོ་འདུག་ས། ད་དཀར་པོ་དང་ནག་པོ་མ་གཏོགས་ཨོབ་ཤན་མི་འདུག་ར། གདམ་ཡས་མི་འདུག་འདི་གཉིས་མ་གཏོགས། ངས་ནག་པོ་བདམས་མེད། ག་ཅི་ལབ་ན་དུག་སྦྲང་ཁོག་གི་འདུག་ནག་པོ་དེ་ལ། འོ་འདི་རེད་དེ། ཨ་ནི་ཉལ་ན་ཉལ་ཡས་འདུག་ད་འདི། ཕ་རྒྱབ་ལ་ཉལ་ནས་ཆིང་ཨ་ཅི་དཔེ་ཡག་པོ་ཆིང་མི་འདུག་ཧན་ཆིང་མི་འདུག་འོ་ཚོ་ཆིང་གར་འགྲོ་ཡིན་ན། ཨོ་དེ་དེ་འདུག་ག་དེ་འདུག་ག་ཟེར། ད་ཨ་ཕ་འགྲོ་སོང་། ཨ་ཕ་ལྷ་ཁང་བཤད་གྲྭ་གོ་ར་ཆིང་ང་གཉིས་ཕྱི་ལོགས་ཏིས་བསྡད་པ་ཁོ་བས་ནང་འཛུལ་གི་མེད། སྦག་སྦག་ཨ་ས་གི། ད་མ་བབ་ལ་ད་ཆིང་ཉལ་ཉལ་བྱས་མ་མམ་ཟ་ཉལ་གོ་རེད་ད་མ་བབ་ཨ། འོ་འདི་རེད། དེ་འདྲ་ཁོ་འདི་རྐང་པ་བསྙབ་ཀྱི་མི་འདུག་ཁ་སང་འདི་ཆུང་དྲགས་ཤག་ར། ལོ་གཅིག་ནས་གཉིས་བར་དུ་མངགས་དང་ངས། ད་དེ་འདྲ་དེ་ལོ་གཅིག་ནས་བཞི་བར་དུ་འདུག་བསམ་སོང་། བཞི་རེད་ལྔ་རེད་ཅིག་འདུག་འདི་དཔེ་ཡག་པོ་འདུག་ཁ་སང་བྱས་ན་གོང་ཡང་འདི་ཆེ་རེད་ཤག་ར། འདི་སྒོར་མོ་4000་རེད་ཤག་ཁ་སང་འདི་སྒོར་མོ་2000་རེད་ད། ད་ཏིས་ཏིས་ཟེར་ཨ་མ་པབ་གོ་ལ། ཨ་ནི་ཡེ་ཤེས་དེ་བཟང་ལ། ང་ཚོ་དཀྱིལ་མ་ལ་ཨ་འདྲ་བྱས་ནས་ཁ་ལག་བཟོ་ས་འདི་རྡོ་གཅིག་བཟོས་ཡོད་རེད། དེ་སྔོན་གྱི་གཟའ་ལྷག་པ་ལ་ཡེ་ཤེས་ང་གཉིས་མོན་གྷོ་ལ་འགྲོ་ནས་རྡོ་དེ་ཉོས། ཡེ་ཤེས་ཀྱིས་མཉམ་འབྲེལ་ནས་ལྕགས་དང་བཟོས་བྱས་ད། འོ་འདི་རྡོ་དེ་བག་ལ་ཡང་ཁོ་ཨ་འདྲ་བྱས་ནས་ཅ་ལག་བཞག་ས་བཟོ་ཡ་ཡིན་ལ་ས། ཨ་ནི་རྡོ་གཏུབ་ཀ་འགྲོ་ཡིན་ཟེར། རྡོ་དྲ་ཁ་འགྲོ་ཡིན་ཟེར། ཁོ་རང་མི་སེང་ཇི་མི་ལ་ཡར་ལ་ཡིན་ཟེར་ཡིན། འདི་བྱས་སོ། ད་ཆུང་ལ་ལ་སི་སྤྲད་རེད། ང་ཚོ་མོན་གྷོ་ལ་སླེབས་ཡིན་པ། Cheers! ཆུང་cheers! ཨ་མ་ cheers! Cheers! ཉ་ཡེ་ཤེས་ཉ། ཨ་མ་འདི་ད་ད་ཁོ་ཚང་མ་བཏུང་མ་བཅུག་མ་གཏོགས་སྔ་མོ་ཡོད་རེད་ད། ཨ་ཅི་སྙིང་རྗེ་ལ། མངར་མོ་ཞུ་འདུག་ཡེ་ཤེས་ཞེ་དྲག་སྤྲད་མི་འདུག་ད། ཧང་སང་ཆིང་། ཆིང་ཞིམ་པོ་དེ། ཨོ་ཡ། ད་དེ། ང་ཚོ་མོན་གྷོ་ལ་སླེབས་ཡིན་ཟེར་ལས་ཀ་ཅིག་བྱེད་ག་འགྲོ་ཡིན་པ། ད་ལས་ཀ་ཚར་སོང་། ད་ལ་སི་གཏོང་ཁྱིམ་ལ་ལོག་འགྲོ་ཡ་རེད། ཡེ་ཤེས་ད་ཞབས་དག་ཁོ་ར་རྒྱག་ཆུང་ག་ཅིག་ཕྱེད་ཀ་ཁྱོད་བཏུང་བ། ཁོ་ཚང་མ་བཏུང་མ་རེད། ག་རོ་བཏུང་སུ་ད་ཡེ་ཤེས་ཀྱང་། ཨ་ཕ་ཉག་ཅིག་ཆུང་ཨ་ཕ་ཉག་ཅིག་ཆུང་། ཨ་ཕ་ཡག་ཅིག་ཨ་ཕ་ཉག་ཅིག་ད་ཁོ་སྤྲད་མ་རེད་དཀོན་མཆོག་དེ་དེ་སྤུ་གུ་ཆུང་ཆུང་གཉིས་ག་རེ་བྱེད་དེ་དེ་དེ། སྤུ་གུ་ཆུང་ཆུང་གཉིས། འོ་ཡི་དེ། ཆུང་ཨ་མ་ཆེས་ཆེ། ཅེས། ཅེས་ཡིན། ཅེས་ཤི་དང་། མེད་ཟེར། ཅེས། ང་མོ་དང་ཁོ་ཡ་ས་རྒྱ་གར་ལ་དཀོན་མཆོག་མཁྱེན། བ་བུ་ལ། བ་བུ་ཉ་ལ། ད་ག་འདྲ་གཏོང་ཟེར་ཤེས། ཁོ་ང་མོ་ཡོད་ར་འོ་དེ་རེད་ད། ད་ང་ཚོ་མོན་གྷོ་ལམ་ཁ་ལ་རྡོ་ཉོ་ས་ཞིག་ད་འདི་ལ་སླེབས་ཡོད། ཐབ་ཚང་ལ་རྡོ་ཆུང་ཆུང་ཅིག་དགོས་འདུག་ས་ཆིང་། ཆིང་ག་ཅིག་ཡོད། ཆིང་ཨའུ་ཕིཊ། རྡོ་ས་ཁོ་འདི་ས་ཡི་རྡོ་རུག་འདི་མཐོང་ར་དགའ་ཐག་ཆོད་ས་ཨ་མ་རྡོ་རྡོ་ལ་ཆིང་ཕ་མ་འགྲོ་ཨ་མོ་འདྲ་ལ་གི་རེད་ད་ཨ་མ། རྡོ་དེ་འདྲ་མང་པོ་འདུག་ང་ཚོ་ཐབ་ཚང་ལ་དཀྱིལ་མ་ལ་ཁ་ལག་བཟོ་ས་དེ་ལ། ཡེ་ཤེས་ཕ་ལྟ་བསྡད་དོ་ཨ་རྡོ། དཀོན་མཆོག་གི་ཨ་ཕ་རྒྱག་ལ། ཨ་ཕ་རྒྱག་པ་ཆེ་སྦག་པ་ལས་སོ་ཆུང་ཞེས་སོ་ཆུང་ཨ་ཕ་ལ། ཨ་ཕ་ལ་ད། ཆུང་ལ་རྔན་པ་དཔེ་མང་པོ་རག་སོང་ར་ང་དེ་དུས་དེ་ཉིན་ཐོར་སོང་ང་། དེ་སྒྲུང་དེབ། སྒྲུང་དེབ་དེ་འདྲ་མང་པོ་རག་སོང་ཨ་མ། དེ། སྒྲུང་དེབ། ཨ་ལོག་པར་བཞིན་བཞག་བཞག་ང་རང་གི་ཁྱེར། ཚང་མ་བོད་ཡིག་སྐད་ཆ་རེད་ད་ར། གཅིག་གཉིས་གསུམ་བཞི། མི་འདུག་ང་། དྲུག་བདུན་བརྒྱད་དགུ་10་11་12་13། ཝ། དཔེ་ཡག་པོ་འདུག་དཔེ་ཡག་པོ། ཆུང་དུས་སུ་ཨ་མ་དེ་སྐད་ཆ་བཤད་པ་ཆུང་ཐེ་ཕ་དང་། སྒྲུང་དེབ་13་རག་སོང་ཐུགས་རྗེ་གནང་། དེ་ཨེ་འདྲ་ཡག་པོ་འདུག་ཡེ་ཤེས་ཕུན་ཚོགས་ཡང་དགའ་ཞིང་ང་དང་ཧང་སང་ཡང་དགའ་ཟེར་ར། ང་ཁ་སང་ཚང་མ་འདི་ལྟ་མེད་ད་ར་རྐང་གཅིག་རྐང་གཉིས་རེ་ཅིག་ལྟ་ཡིན་པ། འདི་དཔེ་ཡག་པོ་འདུག་འདི་བོད་ནང་ནས་བཟོས་རྒྱུ་དེ་འདྲ་རེད་ཤག་ར། ཨ་ནི་སྒྲུང་དེབ་འདི་སུས་སྤྲད་ཡིན་པ་འདྲ་བོ་འདུག་ལ་ཡིན། ཨ་ཅག་ལྷག་པ་སྒྲོལ་མ་གིས་སྤྲད་སོང་ཐུགས་རྗེ་གནང་། ད་དུང་ཟ་ཁང་ནང་ལ་ཡོད། ཟ་ཁང་ནང་ལ་དེབ་བཞི་རེ་ལྔ་རེ་ཅིག་བཞག་བཞག་ཡོད་ར། ཟ་ཁང་ནང་ག་ཅིག་དེ་སྤུ་གུ་ག་ཅིག་གཉིས་ཙམ་འདུག་ར། ཨ་ནི་ཕ་ལ་ཡང་མི་རྒན་པ་ཀློག་ན་འགྲིག་ཤག་ར། འོན་ཏེ་ཕྱིན་ནས་ཕ་ལ་བཞག་བཞག་ཡིན། འདི་ད་ང་ཨེ་འདྲ་དགའ་སོང་། ཨ་ཅག་ལྷག་པ་སྒྲོལ་མ་ལ་ཐུགས་རྗེ་ཆེ་ཟེར་ཁ་སང་ལབ་ཡིན་ར། ཨ་ནི་ཟངས་ལ་ཨེ་འདྲ་དཀའ་ཡས་ཅིག་ཡོད། ཐང་ཀ་འདྲ་བོ་ཐང་ཀ་རང་ད་མ་རེད། དེ་ངའི་རྒྱབ་ལ་ཅིག་བཀལ་འདུག་ཊི་ཝི་སྒང་ལ། འོན་ཏེ་འགྲོ་རྒྱུ་ཆ་དེ་འདྲ་ཟ་ཁང་ལ་དཀའ་ཡས་གཉིས་སྤྲད་ཟེར་ར། དཔེ་སྙིང་རྗེ་བོ་འདུག་ཐུགས་རྗེ་གནང་། ང་འདི་ཨེ་འདྲ་དགའ་སོང་། སྒྲུང་དེབ་དེ་ཧང་སང་ཡང་དགའ་ཟེར་ར། དེ་འདྲ་འདྲ་བོ་སྒྲུང་དེབ་རག་ཡ་དཀའ་ལས་ཁག་པོ་འདུག་ད་འདི་ཚང་མ་བོད་ནང་ནས་དེ་བཟོས་རྒྱུ་རེད་ཤག་ར། ཤེས་རབ་དཔལ་དུ་འབར་ཟེར། གཞན་ཕན་སྙིང་སྟོབས་རྒྱས་ཟེར། གངས་བུ་གཅེས་ཕྲུག་ལབ་ནས་འདུག་ར། ཨ་ནི་དེ་བོད་ནང་ནས་བཟོས་རྒྱུ་རེད་ད། ང་ཨེ་འདྲ་དགའ་སོང་། རི་མོ་པ་བཀྲ་ཤིས་ཆོས་མཚོ་རེད་ཤག་པར་སྒྲིག་པ་ཆོས་ཀྱི་ཉི་མ་རེད་ད། བོད་ནང་ནས་འགྲེམས་སྤེལ་བྱེད་མཁན་དེ་ག་བ་ནས་དེ་ག་རེ་ཟེར། མཁན་པོ་ཚུལ་ཁྲིམས་བློ་གྲོས་ཀྱི་བརྩམས་ཆོས་རེད་འདུག་ད་མཁན་པོ་ཚུལ་ཁྲིམས་བློ་གྲོས་ཀྱི་བརྩམས་ཆོས་རེད་ཤག་ར། འགྲེམས་སྤེལ་དེ་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་། དཔེ་སྐྲུན་ཁང་ཟེར་པར་སྐྲུན་འགྲེམས་སྤེལ་པུའུ་ལབ་ཡ་དེ་ནས་རེད་ཤག་ར། ཨ་ནི་བོད་ནང་ནས་དེ་འགྲེམས་སྤེལ་བྱས་ཤག་ར། 2020་ལོ་ལ། གོང་ཆེན་པོ་དཔེ་རེད་འདུག་ད་རྒྱ་མི་སྒོར་མོ་60་རེད་ད། ང་ཚོ་སྒོར་མོ་600་འདྲ་བོ་མ་རེད་གཅིག་ལ། 600་གནས་ས་རེད་ད། ཨེ་འདྲ་ཡག་པོ་འདུག་རི་མོ་དེ་ཚོ་ཡག་ག་ཅིག་འདུག་ར། ད་ཀྲབ་ཀྲབ་ལབ་ན་ངའི་སྤུ་གུ་ཁ་ཆེ་ལབ་ཡ་ད། ཁོ་ཐ་སྙད་རྩོམ་པ་པོ་རེད་ཟེར། ཁོ་ཁ་ཆེ་ལབ་ཡ་ལ། འདི་ནང་བླུག་ཡ་ཡིན་པས། ད་ཁོ་སྐད་རྒྱག་ཡ་རེད་ད། ཀོ་ཀྲོག་ཀོ་ཀྲོག་ལབ་ནས་ང་ལ། ད་ང་རྗེས་ལ་ག་ལེ་ག་ལེ་བསྟན་འཛིན་ཆོས་དབྱིངས་ལགས་སྒྲུང་དེབ་གཅིག་གཅིག་ཀློག་ཡ་ཡིན། ཁ་སང་སྔས་མ་ང་ཟབ་སྦྱོང་གཅིག་ལ་འགྲོ་ཡིན་པ། སྤུ་གུ་ག་ཅིག་དེ་དུས་སྤུ་གུ་ལ་བྱུང་ན་སྒྲུང་དེབ་ཉི་མ་ལ་ལྔ་རེ་ཀློག་དགོས་རེད་ལབ་ཟེར་ར། ལྔ་ཙམ་ཀློག་ཐུབ་མེད་ན་སྒྲུང་དེབ་ཐུང་ཐུང་ཡོད་ར། འོ་དེ་བཞིན་ནི་གང་མང་མང་ཀློག་ན་ཡག་ག་ཡོད་རེད་ལབ་ཟེར། ཨ་ནི་ང་ཏིས་ཏིས་ཀློག་ཡ་ཡིན། བསྟན་འཛིན་ཆོས་དབྱིངས་སྒྲུང་དེབ་ཀློག་ར། ཁོ་མགོ་ད་ཚོས་མ་རེད་ད། ཡིན་ན་དཔེ་དགའ་བོ་བྱེད་ཀྱི་འདུག་ར། དེ་ངེད་ལ་ངས་ཀློག་ར། ཨ་ནི་ཁོས་དེ་འདྲ་ལབ་བསྡད་ཤག་ག་རེ་ཟེར། ཅོ་ཐ་ཆེན་ནང་ལ་སླེབས་ར། དེབ་དེ་སྤྲད་ནས་འདི་ཀློག་ལབ་ཡིན། ཨེ་འདྲ་བྱས་ནས་སྤྲད་ནས་ཀློག་དང་ལབ་ཡིན་དེ་ར། ཡེ་ཤེས་ལ་དེབ་དེ་སྤྲད་ནས་ཀློག་དང་ལབ་ཡིན་དེ་ཁོ་ལ། འོ་འདི་བྱས་ནས་སྤུ་གུ་ལ་མགོ་མ་ཚོས་ན་ཡང་རི་མོ་དེ་ཚོ་བསྟན། ཁ་ནས་འགྲེལ་བཤད་འདྲ་བོ་རྒྱབ་ར། ཁོ་ཚོ་དཔེ་དགའ་ཡི་ད། ཆུ་འདི་ཆུ་རེད་ད། འདི་བྱ་རེད་ད་ར། ཁོ་ཚོ་རྗེས་ལ་ཏག་ཏག་ཁོ་རང་ངོ་ཤེས་ཀྱི་འདུག་ཁོ་ཆུ་དང་བྱ། འོ་འདི་བྱས་ནས་ཐུགས་རྗེ་གནང་། འདི་ད་ང་ཧང་སང་ཡང་དགའ། དགའ་ཚོར་ཆེ་ཤོས་གཅིག་བྱས་ར། ང་འདི། ཨ་ནི་ཁ་སང་འདི་ག་རེ་ཟེར། ཡེ་ཤེས་ཕུན་ཚོགས་ཀྱི་རྒན་ལགས་ཡོད་ར། ཡེ་ཤེས་ཕུན་ཚོགས་ཀྱི་རྒན་ལགས་རྒན་ཕུན་ཚོགས་ཀྱིས་བསྟན་འཛིན་ཆོས་ཉིད་ལ་རྔན་པ་འཁྱེར་ནས་སླེབས་ཤག་མོ་ཊ་གཉིས། རྒན་གྱིས་ད་འདི་སྔོན་ལ་འགོ་བ་ལ་རྒན་ཁོང་ཚོ་ལོ་གསར་ཚར་ནས་འགོ་བ་ལ་ཕེབས་ཡིན་ས་ར། དེ་དུས་ཡང་མོ་ཊ་དང་ཡང་མི་ཆུང་སྙིང་རྗེ་པོ་ཅིག་འཁྱེར་ནས་སླེབས་ཤག་ར། ད་དེ་ཨེ་འདྲ་རྫིག་པོ་འདུག་མོ་ཊ་དེ། སྙིང་རྗེ་དྲགས་འདུག་དེ་དང་འདི་འཁྱེར་ནས་སླེབས་ཤག་རྒན་གྱིས་ཐུགས་རྗེ་གནང་རྒན་ལགས། ཟ་ནང་འཁྱེར་ནས་སླེབས། དེང་སང་ཁོ་རྔན་པ་མང་ང་ཅིག་རག་ཨ་ནི་ཨ་ཅག་ཆོས་བཟང་ལྷ་མོ་གི་ཨ་མ་དེ་མོ་ཊ་དེ། དེ་ད། ཨ་ཅག་ཆོས་བཟང་ལྷ་མོ་གིས་སྤྲད་སོང་། ཉེ་ཆར་རང་ཉི་མ་གཉིས་གསུམ་སྔོན་ལ། དེ་ད་ཁ་སང་རང་སྤྲད་སོང་ཨ་ཅག་ཆོས་བཟང་ལྷ་མོ་གིས། དེ་ད་དེ། དེ་སྤྲད་སོང་། ཨ་ནི་ཨ་ཅག་ཆོས་བཟང་ལྷ་མོ་གིས་དེ་སྤྲད་སོང་ཐུགས་རྗེ་གནང་། དེ་སྔོན་ལ་བཀྲ་ཤིས་རྣམ་རྒྱལ་དང་ཆོས་འཛོམས་ཀྱིས་སྤྲད་ས་ཆོས་དབྱིངས་ལ་གཅིག་ཡོད་རེད་གཅིག་པ་གཅིག་རྐྱང་། དེ་ཁོ་དཔེ་དགའ་བོ་ཞིག་དེ་ན་བྱིའུ་ཡོད་རེད། ཨ་ནི་ཨ་ཅག་ཆོས་བཟང་ལྷ་མོ་གིས་དེ་སྤྲད་སོང་། དེ་ད་ཁོ་ཡི་གང་ཞིག་ལྐོག་བཤད་ཆོག་ཅེས། དེ་དཔེ་ཡག་པོ་ད། ཨ་ནི་ཨ་ཅག་ཆོས་བཟང་ལྷ་མོ་གིས་དེ་སྤྲད་སོང་། དེ་ཤིང་ཏོག་སྐམ་པོ། དེ་ལ་ག་རེ་ལ་ཀ་ཇུ་ལ་ཡིན་ན་བ་དམ་ལ་ཡིན་ན་ཧ་གོ་མ་སོང་། བ་དམ་ཡིན་ཟེར། ཨ་ནི་དེ་ལ་བ་དམ་བྲིས་ཤག་དེ་བ་དམ་ཡིན་ཟེར། དེ་དང་དེ་ཨམ་སྐམ་པོ་ཡོད། ཨམ་ག་ཅི་དེ་སྐམ་པོ་སྤྲད་ཟེར་ར། ཤིང་ཏོག་ཨམ་ཡོད། འོ་འདི་སྐམ་པོ་སྤྲད་ཟེར་ར། ཁོ་ད་ཉི་མ་གཉིས་གསུམ་ཅིག་ལ་ཟ་ཤག་ཁོ་ཡིན། མངར་མོ་འདུག་འོ་དེ་ཡིན་ཟེར་ར། ཁྱི་ཤོར་ན་འདི་ལ་ཁྱི་ཁོ་རང་མི་འདུག་ཨ་ནི་འདི་ཁོ་རང་ཨ་ཕ་གིས་ཉོས་ཤག་ཡེ་ཤེས་ཀྱི་ཤིང་ཏོག་སྐམ་པོ་དེ། འདི་རེད་དེ། དེ་ཤིང་ཏོག་དེ། དེ་ཀོ་ཀོར་ཟེར་དེ། དེ་ནི་ཤིང་ཆུང་ཆུང་སྐབས་སུ་ར་ངས་འདི་སྤྲད་ཀྱི་ཡོད། དེ་ཀོ་ཀོར་ཞིག་འདུག་ཨ། དེ་ལ་ངས་ཐག་པ་ཡོད། ཐག་པ་གཙང་མ་གཙང་མ་བཟོས་ར། ཐག་པ་བཀྲུས་ནས་འདི་ཐག་པ་བཏགས་ར། ཁོ་སྤྲད་བཞག་ཡ། མིག་རྒྱུ་འགྲོ་ཡོང་མ་ར། ཐག་པ་དེ་ཟིམ་བསྡད་ཡོད་ར། འོ་འདི་བྱས་ནས་ཁོ་འདི་དགའ་བོ་ཡོད་རེད། དེ་དཔེ་ཡག་པོ་ཟ་ཡོད། དེ་ཤིང་ཏོག་སྐམ་པོ། འོ་དེ་རེད་ཟེར། འོ་དེ་འདྲ་ཅིག་ཡིན། ཐུགས་རྗེ་གནང་། ཨ་ནི་རྔན་པ་སྤྲད་མཁན་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་འདི་དང་མཉམ་དུ་ང་ཚོ་ཟ་ཁང་ནང་ལ་དེ་རྒྱབ་སྐྱོར་གནང་མཁན་དཔེ་ཡག་པོ་ཕེབས་ཀྱི་འདུག་ར། ཨ་ནི་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཐུགས་རྗེ་གནང་ལབ་ནས་ཞུ་ཡ་ཡིན། ཨ་ནི་སྐུ་ཞབས་ལགས་དང་དེ་འདྲ་ད་རེས་ཟ་ཁང་དེ་ལ་ང་ཚོ་མི་རྐྱང་ཡང་དཔེ་མང་པོ་སླེབས་ཀྱི་འདུག་ར། སྔོན་མ་ཟ་ཁང་གི་བྱས་ན་ར་མང་ང་སླེབས་ཀྱི་འདུག་ཨ་ནི་ཚང་མ་ལ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཐུགས་རྗེ་གནང་ལབ་ནས་ཞུ་ཡ་ཡིན། འདི་གཅིག་བྱས། ཨ་ནི་ང་ཚོ་ཟ་ཁང་གི་ཨ་ཅག་ཉ་ཞེ། ཨ་ནི་ང་ཚོ་ཟ་ཁང་གི་ཁ་ལག་ག་རེ་ག་རེ་ཡོད་དེ་ངས་འོག་ལ་བཞག་བཞག་གི་ཡིན། ཁ་སང་ནས་ཡེ་ཤེས་ཀྱིས་བཟོས་དུས་ངས་ཏིས་ཏིས་སེ་བརྙན་ཐུང་ལེན་བཞག་ཡོད་ར། འོ་འདི་བརྙན་ཐུང་ལེན་རྒྱུ་དེ་ང་འོག་ལ་དེ་མཉམ་དུ་མཐུད་བཞག་ཡ་ཡིན། ཡང་ཁྱོད་ཚོ་དེ་འདི་ལ་ལྟ་ནས་ཡང་འདི་བྱས་ཡོང་གི་ར། ཁ་ལག་ཟ་ཁང་ནང་ཟ་ག་ལེ་དེ་ཡང་ལྟ་ཡ་ཡོད་ར། འོ་དེ་རེད། ཨ་ནི་ང་ཚོ་ཟ་ཁང་ཁྱབ་བསྒྲགས་བཏང་རོགས་བྱེད་མཁན་ངེད་ཀྱི་གྲོགས་མོ་བསྟན་འཛིན་རྣམ་དཔྱོད་ལགས་ཁོ་ར། བསྟན་འཛིན་རྣམ་དཔྱོད་ལགས་ཁ་སང་བརྙན་ཐུང་བཟོ་རོགས་བྱེད་སྟངས་ལ་ཡིན། ཨ་ནི་མོ་རང་ཉིན་བྱེད་དུས་ཚོད་བཏོན་ནས་རྐང་བཙུགས་ནས་བརྙན་ཐུང་བཟོ་ག་སླེབས་སོང་། ཐེངས་མ་གཉིས་ཐམ་པ་སླེབས་སོང་། ཨ་ནི་བསྟན་འཛིན་རྣམ་དཔྱོད་ལགས་ཐུགས་རྗེ་གནང་ལབ་ནས་ཞུ་ཡ་ཡིན། དེ་དང་མཉམ་དུ་ཨ་མ་ཤིང་ཏོག་ཁོ་ར་དེ་འདྲ་མང་པོ་འཁྱེར་ནས་སླེབས་ཤག་དཀོན་མཆོག་རྒུན་འབྲུམ་དང་ཀུ་ཤུ་དང་ཚ་ལུ་མ་དང་ས་ཀི་ལོ་ཀི་ལོ་ཁོ་ར་ང་ད་བདུན་ཕྲག་གཅིག་ཙམ་ཁོ་ར་ཟ་ཡ་རག་ཟེར་ར། ཤིང་ཏོག་དེ་འདྲ་མང་པོ་འཁྱེར་ནས་སླེབས་ཤག་ང་ནི་ངོ་ཡང་ཚ་གི་འདུག་སེ། ཡིན་ཆེ་ག་དུས་ཡོང་ན་ཅིག་ཁྱི་ཁྱི་བ་ཡོང་གི་འདུག་ཨ་ནི་ཤོག་ལ་ཡ་ལ་འཚེར་གི་འདུག་ར། དེ་ངང་ལག་བསྟན་འཛིན་ཆོས་དབྱིངས་ལ་གཅིག་སྤྲད་ཡིན་པ། ཁོ་ངང་ལག་དགའ་པོ་དཔེ་ཡོད་རེད། ཤིང་ཏོག་དེ་འདྲ་མང་པོ་འཁྱེར་ཤག་ཨ་མ་རྒུན་འབྲུམ་དེ་མངར་མོ་མངར་མོ་རེད་ཤག་རྒུན་འབྲུམ་ཡང་དགའ་པོ་བྱེད་འདུག་ར། ཀུ་ཤུ་ཚ་ལུ་མ་ཚང་མ་དགའ་པོ་བྱེད་འདུག་ཁོ་སྙིང་རྗེ། དེ་ང་རང་ཉོས་ཡིན་པ་ཨམ་དེ། དེ་ལ་ཏིས་བསྡུར་ར་ཡིན་ན་འཕྲོ་བརླག་ཏུ་འགྲོ་མི་འདུག་སྐྱུར་མོ་རེད་ཤག་ཁྱད་མཚར། ཨམ་ཚོས་ཤག་ར་ཡིན་ན་སྐྱུར་མོ་རེད་ཤག་ཐུགས་རྗེ་གནང་གྲོགས་མོ་རྣམ་དཔྱོད་ལགས། བརྙན་ཐུང་བཟོས་ནས་ས་བདུན་ཕྲག་གཅིག་ལྷག་ཙམ་འགྲོ་ཡོད། ཨ་ནི་ང་བརྙན་ཐུང་བཟོས་རག་མ་སོང་། འོ་དེ་བར་ནས་ཨ་ནི་རྣམ་དཔྱོད་ཀྱིས་དེ་བརྙན་ཐུང་བཟོས་ནས་ཡང་འདི་བརྒྱུད་ནས་མ་སླེབས་མཁན་དཔེ་མང་པོ་འདུག་ར། ཨ་ནི་རྣམ་དཔྱོད་ཁ་ཅིག་དེ་ནམ་རྒྱུན་ནས་བརྙན་ཐུང་ལྟ་བསྡད་མཁན་དེ་འདྲ་ཡང་རྒན་ལགས་དེ་འདྲ་འདུག་དགེ་བཤེས་ལགས་དང་དེ་འདྲ་འདུག་ར། རྣམ་དཔྱོད་བརྙན་ཐུང་ལྟ་ནས་ཧ་གོ་སོང་ད་ལབ་མཁན་དེ་འདྲ་འདུག་ར། ཨ་ནི་ཁོང་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་རྣམ་དཔྱོད་ལ་ཐུགས་རྗེ་གནང་ཟེར་ལབ་ཡ་ཡིན། ཨ་ནི་འདི་སྔོན་ལ་ཨ་ཅག་རྟ་མགྲིན་ཡོད། ཨ་མ་མ་ལོ། ཨ་མ་མ་ལོ་ལབ་ནས་ང་ཚོ་ངོ་ཤེས་པ་ཨ་ཅག་ཅིག་ཡོད་རེད། འོ་དེ་བརྙན་ཐུང་བཟོ་རོགས་བྱས་ནས་དེ་དུས་ཡང་ཡང་བསྐྱར་རྒན་ཅིག་གིས་ཨ་ནི་ཨ་མ་མ་ལོ་ག་ཅིག་དེ་ནས་མཐོང་སོང་ལབ་ནས་འོ་འདུག་སེ་སླེབས་ཀྱི་འདུག་ར། ཚང་ལ་རྒྱབ་སྐྱོར་གནང་ག་སླེབས་ཀྱི་འདུག་ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་ཨ་ཅག་རྟ་མགྲིན་ལ་ཐུགས་རྗེ་གནང་། ཨ་ཅག་རྟ་མགྲིན་གྱི་ཡུ་ཊུབ་ཀྱི་མིང་ལ་ཨ་མ་མ་ལོ་ལབ་ནས་བྲིས་ཡོད་རེད། འདི་ལ་སྐུ་མཁྱེན་མཉམ་དུ་སབ་སི་ཀ་རེབ་གནང་རོགས་གནང་། ཨ་ནི་འོ་འདི་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། གཟིམ་འཇག་གནང་གོ། ཡེ་ཤེས་དེ་འདྲ་སྒོ་ཤེས་འཁྲབ་པར་འགྲོ་སོང་སླེབས་མ་སོང་། ང་བསྟན་འཛིན་ཆོས་དབྱིངས་ཁ་ལག་སྤྲད་ཚང་མ་ཚར་ཡིན། ད་བསྟན་འཛིན་ཆོས་དབྱིངས་གཉིད་ཁུག་ན་ནི་ཉི་མ་གཅིག་གི་ལས་ཀ་ཚར་བ་འདྲ་ཅིག་རེད། སྔོན་མ་ནང་བཞིན་བརྙན་ཐུང་མང་པོ་བཟོ་ཐུབ་ཀྱི་མི་འདུག་དགོངས་དག་ཟེར། སྔོན་མ་ད་ང་ཚོ་ལས་ཀ་ཡོད་མ་ར། དེ་འདྲ་དུས་ཚོད་ལ་ང་ཚོ་ད་ཕུལ་ཊེམ་ལབ་ར་ག་ལ་ད་ལས་ཀ་ཡོད་ར། ཆོས་དབྱིངས་ཆོས་དབྱིངས་འདི་ཤ་ཨ་མ། འོ་འདི་བྱས་ནས་བརྙན་ཐུང་བཟོ་ཐུབ་ཀྱི་མི་འདུག་ཨ་ནི་ཚང་མ་ལོ་ཐུགས་རྗེ་གནང་། ཝའོ་ཝའོ་འདི་ག་རེ་རེད་མ་ཆེན་ལགས། མོག་མོག་རེད། མོག་མོག་ཕྱི་ནང་ཚོ་ནི། མོག་ཐུག་རེད་ཤག་སེ། མོག་ཐུག་མོག་ཐུག་སྐམ་པོ། འོ་ནས་ནས་འོ་དེ་ནས། མོག་ཐུག་སྐམ་པོ། མངར་ཆ་གྲང་རྫས། མོག་མོག་ འདི་ཐེན་ཐུག་ཧྥ་རའི་རེད། ཐེན་ཐུག་ཧྥ་རའི་རླངས་པ་ལྡིང་ལྡིང་། མོག་ཐུག་རེད་འདི། ང་ཚོ་གི་མོག་ཐུག་གྲང་ཐུག་རེད། ཤ་མེད་ཐེན་ཐུག་ཧྥ་རའི། རྒྱ་ཐུག་རྒྱ་ཐུག་མོག་མོག་ཨོ་ད་བསྟན་འཛིན་ཆོས་དབྱིངས་ལ་ཤིང་ཏོག་ཅིག་དམིགས་བསལ་བཏང་ཡིན་པ། དེ་ནང་ལ་ཤིང་ཏོག་དེ་ནང་ལ་ཚང་མ་སྤྲད་ཀྱི་མེད་ད་ར། དེ་ཀ་ཇུ་དང་དེ་ག་རེ་ལབ་རེད། དེ་ལ་བ་དམ་ལབ་རེད། དེ་གཉིས་གཅིག་པོ་སྤྲད་ཡིན། རྒུན་འབྲུམ་དེ་ཨེ་འདྲ་རང་ཟ་ཡ་རེད་ཤག་ར། རྒུན་འབྲུམ་རློན་པ་རེད་ད། འདི་ད་ག་རང་ཟ་ཡ་ར། སྟར་ཀ་དེ་སྤྲད་ཡ་མི་འདུག་སྟར་ཀ་སྤྲད་སྤྲད་བཏང་ན་དེ་ཆིག་ད་ག་རེ་ཟ་ཞག་གཅིག་གཅིག་འདྲ་བོ་ཅོག་ཚ་བོ་ཆགས་ཡི་འདུག་སྟར་ཀ་དེ་ཁག་ཁག་སྤྲད་ཡ་རེད་ཤག་ར། ང་དེ་དམིགས་བསལ་བཏང་ཡ་མ། དམིགས་བསལ་བཏང་ཚར་ན་ངས་བསྟན་དགོས་ཟེར། ད་དབྱེ་བ་བཅད་ཚར་ཡིན། རྒུན་འབྲུམ་དང་ཁ་སུ་ལ་ཡི་ར། ཁ་སུ་དང་སྟར་ཀ་ཁོ་ཨེ་འདྲ་ཟ་ཡ་བྱས་ར། འདི་དམིགས་བསལ་བཏང་ཡིན་པ། འདི་དམིགས་བསལ་བཏང་ནས་བསྟན་དགོས་ཁྱེད་ཚོ་ལ། ཁྱེད་ཚོ་སྤུ་གུ་ལ་ཨེ་འདྲ་དམིགས་བསལ་བཏང་ནས་སྤྲད་ཀྱི་ཡོད། ཡང་ན་རྡོག་རྡོག་སྤྲད་ཀྱི་ཡོད། ང་དེ་སྤུ་གུ་བསྟན་ཆུང་ལ་ཨེ་འདྲ་རྡོག་རྡོག་སྤྲད་ར། ཁོ་ཁ་ལ་ཏིས་ལས་བརྒྱབ་ར་མ་ཐུག་ལ་ནི་ཤོད་བཞག་ཡི་འདུག་ར། ཁ་ལག་ལ་རྩམ་པ་ལ་སྤྲད་སྤྲད་བཏང་ར་ཁོ་ཡག་པོ་དཔེ་ཟ་ཡི་འདུག་དེ་ཟ་ཡི་མི་འདུག་ཨ་ནི་འདི་དཔེ་ཡག་པོ་ཟ་ཡི་འདུག་ཁ་སུ་དང་རྒུན་འབྲུམ་ཡོད། དེ་ཚོ་གཉིས་ཁོ་ལས་རྒྱག་ར་དཔེ་ཡག་པོ་ཟ་ཡི་འདུག་དེ་སྐམ་པོ་དེ་ཁོ་ཟ་རོགས་བྱེད་ཀྱི་མི་འདུག་ད་དེ་འདྲ་ཡོད་རེད་ཐག་ཚ་ན། དེ་ད། ཨ་ནི་དེ་ཨེ་ནས་བྱས་ནས་ཉི་མ་ལ། ཞོགས་ཀས་གཅིག་མང་ཆེ་ཉི་མ་ཐེངས་མ་གཅིག་སྤྲད་ཀྱི་ར། མཚམས་མཚམས་ལ་ཡང་ཐེངས་མ་གཉིས་སྤྲད་ཀྱི་ཡོད། ཡང་མང་དྲགས་ན་ཞེ་ད་ཡང་འདི་ག་རེ་བཅུད་ཆེན་པོ་ཡིན་ན་སྤུ་གུ་ཞག་རྩི་མང་དྲགས་ན་ཡང་གཅིག་མགོ་ན་ཡ་དང་ག་རེ་ཡིན་ན་ཡོད་ར། ཨ་ནི་ང་འདི་རྩམ་པ་ལ་སྤྲད་སྤྲད་བཏང་དུས་ཙམ་པ་ངས་མར་བླུག་གི་མེད། སྔས་མ་ང་མར་བླུག་གི་ཡོད། གི་རེ་ཅིག་ལ་ཡི་དོ། འོ་འདི་བླུག་གི་ཡོད། ཨ་ནི་རྗེས་ལ་སྤུ་གུ་ཏིས་རྒྱགས་པ་དང་ཨམ་ཆི་གིས་ཞག་རྩི་ཞེ་དྲག་མ་སྤྲད་ལབ་ཟེར་ར་མར། ཨ་ནི་ང་འདི་ནི་བྱས་ནས་མར་ཅི་ཡང་བླུག་མེད། ཨེ་འདྲ་ཐུར་མ་གང་ག་བླུག་ར་བྲོ་བ་ཨེ་འདྲ་ཡག་པོ་ཡོང་གི་འདུག་གྲོ་དག་ལ་བླུག་གི་ཡོད། རྩམ་པ་ལ་བླུག་གི་ཡོད། ད་དེ་ནང་བླུག་ཡས་ཡིན། ཞོ་བླུག་ས་ཅིག་ཡོད། འོ་འདི་ནང་ལ་དེ་སྔོན་ལ་བླུག་ར། ཚ་རེ་ལྷག་ཤི་ད་བཀྲུ་ཡས་ད་མེད་ར་ད་ག་རང་བླུག་བྱ་ཡས་ཡིན། ཤོབ་ཟེར་ཡིན། ད་དེ་ནང་བླུག་ཚར་དུས་ཨེ་འདྲ་རེད་འདུག་ད་རེས་ཏིས་ཏི་ཆ་བཞག་ཀ་ཇུ་ཉུང་ང་བྱས་བ་དམ་དེ་མང་ང་བྱུང་ཟེར་ར། བ་དམ་ལས་ར་ཧ་ལས་ར་འོ་དེ་དེ་ཞག་རྩི་ཆེ་ད་ཨེ་འདྲ་རྡོག་རྡོག་འགྲོ་ཆགས་དེ་ཤ། གཞན་པ་གཉིས་ཆ་ཏག་ཏག་འདྲ་བོ་ཡིན་ན་དཔེ་ཡག་པོ་དེ་འདུག་ཕོལ་ཕོལ་འདྲ་བོ་ཞིག་ར། ཡིན་ན་ཡང་འགྲིག་ཤག་ད། དེ་ཚོ་ཆུང་ལ་ཁ་ལག་ཅིག་བཟོ་དགོས་ཨ།